རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདིའི་སྙན་སྒྲོན་པ་གོ་ཐེ་གེ་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཁྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། དབོན་ཆེན་དབོན་པོ་དར་འབུམ་གྱིས་དཔའ་རྟུལ་དང་དཔའ་མགོ་ཁག་གི་གནས་རིམ་ཇི་ལྟར་ཁྱབ་བསྒྲགས་བྱས་ཡོད་མེད་ཀྱི་སྐོར་ནས་མུ་མཐུད་དེ་ཞུ་རྒྱུ་ཡིན། སྐབས་དེར་ལས་སྒོར་མཐོང་བ་ཀུན་སྨོན་གྱི་དབུས། བང་རིམ་གཉིས་པའི་དངུལ་ཁྲི་ཁམས་པའི་ཡང་སྟེང་གདན་རབས་རིམ་པ་བདུན་བརྩེགས་ཀྱི་གོང་ནས། གཟུ་ཆེན་དབོན་པོ་དར་འབུམ་དེ། ཁྲིམས་ཞྭ་རྔམ་ཆེན་གདུགས་ནག་ལ་སེར་པོ་གསེར་གྱི་ཏོག་གིས་བཙུགས། ཏོག་གདན་ལ་པེ་རག་སུམ་བརྩེགས་བྱས། ཁྲི་མགོའི་ཧོར་པོ་འབྲུག་འཁོར་ལ། དར་ཉི་མ་ལེབ་ཆེན་སྐ་རགས་ཀྱིས། བཅིངས་ལུགས་དེ་དཀྱུས་གསུམ་རྒྱབ་ལ་འདུས། ཁམས་པ་དངུལ་གྱི་བློས་སློང་ལ། སེར་པོ་གསེར་གྱི་ཆབ་མ་བཏགས། ཆབ་སྐྱེས་ལ་དྲིལ་ཆུང་སི་ལེ་ལེ། འཕྲིན་ལམ་རྒྱ་ཆེན་དགུ་བརྩེགས་ལ། རྡོ་པ་སེར་ཀོ་སུམ་བརྩེགས་བྱས། རྡོ་བརྩེགས་ཀྱི་རྡོ་སྒྲ་ཀྲོག་སེ་ཀྲོག། སྟོད་ཐུང་མཁའ་འགྲོ་སྤྲིན་ཐོག་ལ། གོང་བ་རྒྱ་སེ་རྒྱན་དྲུག་བརྒྱབ། རྒྱན་དྲུག་གི་རི་མོ་འཁྱུག་སེ་འཁྱུག། དོར་མ་རྒྱ་གར་འབུ་རེ་ལ། ཤོང་མོ་སུ་ལུ་དཀྲུག་འདྲ་བསྡུས། སུ་ལུ་དཀྲུག་འདྲ་དེ་ཤིག་སེ་ཤིག། ཕྱག་གཡོན་ཤེལ་དཀར་འཕྲེང་བ་ལ། དངུལ་གྱི་འཛབ་དཀར་ཆ་གཅིག་བཏགས། འཛབ་རྩེ་ལ་མདུད་པ་ཧྲུག་སེ་ཧྲུག། སྤོས་ཤེལ་དྲུག་སེར་སྒོ་ང་ཙམ། བཞི་གསུམ་12མགོ་ལ་མཛེས། སྤོས་ཤེལ་ལ་བྱུ་རུའི་བར་རྩབ་བྱས། སྐེད་པ་རུས་སྦལ་སྦོ་འདྲ་ལ། ཁྲིམས་ཀྱི་བྱང་བུ་ཤུབས་གང་བཏགས། བྱང་ཤུབས་ལ་མུ་ཏིག་ཁྲ་ཚོམ་བཀོད། ཞལ་རས་དམར་ནག་གོ་སྒོར་ལ། སྨིན་མ་སྨ་ར་ཐད་དུ་གཟིངས། ཐད་དུ་གཟིངས་པ་དེ་གྱེན་ལ་འཁྱོག། སྤྱན་མིག་སྐར་ཆེན་བཀྲ་འདྲ་ལ། མིག་རྩ་མཚམས་སྤྲིན་བཞིན་དུ་དམར། ཁ་ཤ་མཐུག་ཅིང་གྲུ་བཞི་སྟེ། འབྲོང་གི་གཉའ་ཀོ་བྲེས་པ་འདྲ། སོ་ཕྲེང་གངས་རི་བསྒྲིགས་འདྲ་སྟེ། འགའ་རེ་མཐོ་ལ་འགའ་རེ་དམའ། ཨག་ཚོམ་རྩུབ་ཅིང་རིང་བ་སྟེ། རླུང་གཡབ་བཞིན་དུ་གོར་ཞིང་འཁྱེར། གཞན་ཡང་གླིང་གི་གཟུ་པ་ཞིག་གི་ཐོབ་ཐང་དང་ཆ་ལུགས་ཡོངས་སུ་རྫོགས་པ་བྱས་ཏེ་འཇིགས་པའི་ཉམས་དང་བཅས་སྟེགས་བུའི་ཐོག་ཏུ་བུད་ནས་གླུ་འདི་ལྟར་བླངས་པ་གདའོ། ལ་ལ་ཨ་ལ་ཨ་ལ་རེ་གོ། ཐ་ལ་ཐ་ལ་ཐ་ལ་རེ། ཡ། ཐེངས་གསུམ་ངག་གི་འགུག་ལུགས་རེ། ཤར་ཕྱོགས་ལྷ་གཅིག་འཇམ་པར་ཡོང་ཡ། ཕྱག་ན་ཤེས་རབ་རལ་གྲི་ཐོགས་གོ། མི་ཤེས་རྨོངས་པའི་དྲ་བ་བཅད། ཡ། ལྷོ་ཕྱོགས་ལྷ་གཅིག་གཤིན་རྗེ་རྒྱལ། ཕྱག་ན་ལས་ཀྱི་མེ་ལོང་ཐོགས་ཡ། དེ་རིང་གཟུ་བའི་གྲོགས་ལ་བྱོན་གོ། ས་འདི་ས་ངོ་མ་ཤེས་ན། ཡ། གན་ཛོ་སྟག་ཐང་ཁྲ་མོ་རེ། ཚོགས་དྲུག་གླིང་གི་འདུ་ར་རེ་ཡ། ང་འདྲ་ང་ངོ་མ་ཤེས་ན་གོ། དབོན་ཆེན་དབོན་པོ་དར་འབུམ་ཟེར། ཡ། གླིང་གཟུ་པ་གསུམ་གྱི་ཡ་རྒྱ་ཡིན། གཏམ་འཕྲོས་ཤིག་མི་དགའ་སྙིང་འདོན་དགའ་ཡ། གཏམ་འཕྲོས་ནས་བཤད་ན་གོ་རྒྱུ་མེད་གོ། ཤ་ཉ་བ་མི་དགའ་རྩིབ་ཤ་དགའ། ཡ། ཤ་ཉ་བ་ཟོས་ན་རྒྱགས་རྒྱུ་མེད་ཟེར་བ་འཇིག་རྟེན་དཔེ་ལ་གདའ་ཡ། ད་ལུས་གླིང་གི་འགྲན་རྒྱུག་སྐོར་གོ། རོབ་ཙམ་ཀུན་གྱིས་མཁྱེན་གསལ་ལ། ཡ། རྒྱུ་འབྲས་བསྟན་པའི་གཤམ་ལྟར་ཡིན། འགྲན་རྒྱུག་རྣམ་གྲངས་39སྟེ་ཡ། ཞི་བ་དྲག་པོ་གཉིས་སུ་ཕྱེ་གོ། དྲག་པོའི་རྩལ་སྣ་25དང་། ཡ། རྒྱ་རྒྱུད་རིག་པའི་རྩལ་གསུམ་ལ། འགྲན་ཞུགས་མི་གྲངས་80བྱུང་ཡ། ཞི་བ་རྐྱང་པའི་རྩལ་10ལ་གོ། འགྲན་ཞུགས་མི་གྲངས་21བྱུང་། ཡ། གླིང་གི་དཔའ་རྟུལ་30ལས། སྲིད་བློན་སྤྱི་དཔོན་ཁྲོ་ཐུང་གསུམ་ཡ། གཟུ་པ་གསུམ་གྱི་མི་གྲངས་དྲུག་གོ། འབྲི་གུང་ཞུ་མཁན་མི་བརྒྱད་ལས། ཡ། དེ་མིན་ཚང་མ་འགྲན་ལ་ཞུགས། ཁྱོན་བསྡོམས་མི་གྲངས་101ཡ། འགྲན་བསྡུར་བྱེད་པའི་མཐའ་མ་ལ་གོ། གཟུ་པ་ཟུར་དཔང་མི་དགུ་ཡིས། ཡ། རྒྱུག་ཤར་རྒྱུ་འབྲས་འཕེར་བ་བྱེད། ཡོང་བཞིན་ཡིན་ཡང་བྱེད་ཤག་གཏོང་ཡ། རྟ་རྔ་ཡིན་ཡང་གཞུང་ཤག་བྱེད་གོ། ཉི་ཟླ་ཡིན་ཡང་སྒྲོན་མེ་གསལ། ཡ། རྒྱུ་འབྲས་རིམ་པ་གསུམ་ལ་ཤེས་བྱས་ནས་སྤྱི་དཔོན་རྒྱལ་ལ་ཕུལ་ཡ། སྤྱི་དཔོན་ཁྲོ་ཐུང་རྣམ་གཉིས་ཀྱིས་གོ། ཞིབ་བྱེད་ཟླ་བ་ཚེས་འདྲ་བྱེད། ཡ། ཡང་ཞིག་ཉི་མ་ཤར་འདྲ་བྱེད། ཚོགས་དྲུག་གླིང་གི་འགོ་དཔོན་རྣམས་ཡ། ཐུན་མོང་ཚོགས་ནས་གྲོས་ལ་བསྡུར་གོ། བསྡུར་ནས་རྒྱུ་འབྲས་རིམ་པ་ལྟར། ཡ། དཔོན་གནས་རིམ་པ་གཏན་ལ་ཕེབས། མཐའ་མ་སྲིད་བློན་རྒྱལ་ལ་ཕུལ་ཡ། ཕུ་ནས་ཐག་གཅིག་ཐང་ཀའི་ནས་གོ། ཚིག་གི་བདག་པོའི་ཚིག་སོ་སྐྱེ། ཡ། ཁྲིམས་ཀྱི་བདག་པོའི་ཁྲིམས་སོ་སྐྱེ། དེ་རིང་ང་ཡི་སྒྲོག་སྦྱང་ཞུ་ཡ། ཡང་དག་དོན་ཁ་སྒྲིལ་བ་ན་གོ། རྒྱུ་འབྲས་ཨང་རིམ་གསུམ་དུ་ཤེས། ཡ། ཨང་རིམ་དང་པོ་མེ་བདུན་དང་ཨང་རིམ་གཉིས་པ་ཆུ་7་གྱི་ཡ། བསྡོམས་པས་24་སྟེ་གོ། གླིང་གི་དཔའ་ཐུལ་གྲལ་ལ་བཞག་ཡ། ལྷག་མ་77་དེ་ལ་ལ་ལ་ཐུར་ཕྲན་རིམ་པ་དང་ཡ། ལ་ལ་རུ་འདྲེན་དམག་དཔོན་དང་གོ། ལ་ལ་ཡུལ་དཔོན་སྡེ་དཔོན་བསྐོས། ཡ། ཀུན་ལ་དཔའ་དར་གཟེངས་བསྟོད་བྱས། འགྲན་ཐུབ་དཔའ་ཐུལ་23་ལས་ཡ། གསར་པ་འགའ་རེ་མ་གཏོགས་པ་གོ། མང་བ་སྔར་ཡོད་དཔའ་ཐུལ་རེད། ཡ། ཐོབ་དང་གོ་གནས་ལས་འགན་སོགས་ལ་ལ་སྔར་བཞིན་རང་འཇགས་ཡིན་ཡ། ལ་ལ་ཅུང་ཟད་འཕོ་འགྱུར་བྱུང་གོ། རེ་རེ་ཤེས་ཚོད་མི་འདུག་སྟེ། ཡ། དཔོན་གནས་འཕོ་འགྱུར་བྱུང་རིགས་དང་དཔའ་ཐུལ་གསར་བསྐོ་སུ་བྱུང་སོགས་ཡ། གཙོ་བོ་འགའ་རེ་ཤེས་པ་ན་གོ། ཨང་རིམ་དང་པོ་མེ་བདུན་ཏེ། ཡ། ཡང་ཐུར་དམ་པ་མེ་བདུན་དང་དང་པོའི་དང་པོ་མེ་གསུམ་སྟེ་ཡ། གཤེད་ཐུར་ཁྲ་ལག་བྱང་གསུམ་བསྐོས་གོ། ཡང་ཐུར་དམ་པ་མེ་བདུན་ལས། ཡ། དམིགས་བསལ་ཁྱད་འཕགས་མེ་བཞི་སྟེ་ཕྱོགས་བཞི་སྒོ་སྲུང་བཞི་ལ་བསྐོས་ཡ། ཨང་རིམ་གཉིས་པ་16་སྟེ་གོ། གླིང་གི་དཔའ་ཐུལ་བསྐོ་བཞག་དང་། ཡ། དཔོན་གནས་རིམ་པ་ལྔ་པར་བཞག་ཡང་ཐུར་དམ་པ་མེ་བདུན་ནས་ཡ། ཆེ་རྒྱུད་དཔོན་པོ་གཟིག་འཕེན་གཅིག་གོ། ཆུང་རྒྱུད་དཔོན་པོ་དར་འཕེན་གཉིས། ཡ། རྒྱལ་སྲས་ཤ་ལུ་དཀར་པོ་གསུམ། སྟག་རོང་ཉ་ཚ་ཨ་བརྟན་བཞི་ཡ། འབྲུ་རྗེ་མི་ཆེན་སེར་པོ་ལྔ་གོ། དཔའ་བོ་སེང་སྟག་ཨ་དོམ་དྲུག་ཡ། མདའ་ཆེན་བྱང་པ་བསམ་འགྲུབ་བདུན། ཡང་ཐུར་དམ་པ་མེ་བདུན་ཡིན་ཡ། དམིགས་བསལ་གཟིག་འཕེན་དར་འཕེན་གཉིས་གོ། སྔ་ནས་ཡང་ཐུར་ཡིན་པའི་ཁར། ཡ། རིམ་གཉིས་དཔོན་གནས་རང་འཇགས་ཡིན། འབུམ་པའི་ཤ་ལུ་དཀར་པོ་སྟེ་ཡ། རྒྱལ་སྲས་དཔོན་གནས་རང་འཇགས་ཐོག་གོ། ཡང་ཐུར་གསར་བསྐོས་རྟེན་འབྲེལ་ཞུ། ཡ། དེ་མིན་གསར་བསྐོས་རྣམ་པ་བཞི། དཔའ་ཐུལ་ཁྲ་ནག་ཡང་ཐུར་དང་ཡ། དཔོན་གནས་ཁྲ་ནག་རིམ་བཞི་ཡིན་གོ། རིམ་དང་པོའི་དང་པོ་གསུམ། ཡ། གཤེད་ཐུར་ཁྲ་ལག་བྱང་གསུམ་བསྐོས། སྔ་མོ་སྔར་གྱི་དུས་ཚོད་ལ་ཡ། སྤྱི་དཔོན་རོང་ཚ་ཁྲ་རྒན་གཅིག་གོ། དབོན་པོ་བྱང་ཁྲི་རྔམ་ཆེན་གཉིས། ཡ། ལྷ་བུ་ནམ་མཁའ་སེང་ཞལ་གསུམ། གླིང་གི་ཁྲ་ལག་བྱང་གསུམ་ཟེར་ཡ། འོན་ཀྱང་སྤྱི་དཔོན་ལས་ཀྱི་སྤྲུལ་གོ། ཁྱེད་གཉིས་ནག་གི་དགོངས་ཁྲོལ་ཞུས། ཡ། དེ་ལྟའི་བྱང་པ་བསམ་འགྲུབ་ཀྱི་དཔའ་བོ་སེང་སྟག་ཨ་དོམ་གཉིས་ཡ། འབྲུ་རྗེ་མི་ཆེན་སེར་པོ་གསུམ་གོ། ཁྲ་ལག་བྱང་གསུམ་གསར་བསྐོ་བྱས། ཡ། དཔའ་ཐུར་ནང་གི་ཡང་ཐུར་ཡིན། ཡང་ཐུར་ནང་གི་གཤེད་ཐུར་ཡིན་ཡ། ཉི་མ་དེ་རིང་ཕན་ཆད་ནས་གོ། འདན་སྡེ་ཁྲི་སྐོར་12་དང་། ཡ། དར་སྡེ་ཁྲི་སྐོར་18་དང་། དགའ་འབྲུག་རོང་གསུམ་འགོ་འཛིན་ཏེ་ཡ། གཤེད་ཐུར་དཔའ་བོ་གསུམ་ལ་ཕུལ་གོ། ཤར་སྒོ་སྲུང་བའི་དམག་དཔོན་ཏེ། ཡ། འབུམ་པའི་རྒྱ་ཚ་ཆོས་ལ་ཕེབས། ནག་པོ་རྒྱ་ལ་རྒྱུས་མངའ་ཆེ་ཡ། ཤང་ལུང་མཚོན་ཆའི་ཁ་གཏད་ལ་གོ། གྲི་ཡ་ཟི་མེད་ན་ཁག་པོ་རེད། ཡ། བྱང་སྒོ་སྲུང་བའི་དམག་དཔོན་ཏེ། འདན་མ་བསམ་འགྲུབ་ཆོས་ལ་ཕུལ་ཡ། སེར་པོ་ཧོར་ལ་རྒྱུས་མངའ་ཆེ་གོ། སོ་མདའ་ཤ་མོའི་ཁ་གཏད་ལ། ཡ། མདའ་ཆེན་པོ་མེད་ན་ཁག་པོ་རེད། ལྷོ་སྒོ་སྲུང་བའི་དམག་དཔོན་ཏེ་ཡ། སེང་སྟག་ཨ་དོམ་ཆོས་ལ་ཕུལ་གོ། སྨུག་པོ་འཇང་ལ་རྒྱུས་མངའ་ཆེ། ཡ། འཇང་ནག་ཐང་མདུང་ཁ་གཏད་ལ། མཚོན་ལས་ཆེན་མེད་ན་ཁག་པོ་རེད་ཡ། ནུབ་སྒོ་སྲུང་བའི་དམག་དཔོན་ཏེ་གོ། ཉ་ཚ་ཨ་བརྟན་ཆོས་ལ་ཕུལ། ཡ། ནག་པོ་བདུད་ལ་རྒྱུས་མངའ་ཆེ། བདུད་མཚོན་དགྲ་སྟའི་ཁ་གཏད་ལ་ཡ། ཚོན་གུ་ཟིག་མེད་ན་ཁག་པོ་རེད་གོ། གསེར་པའི་ལྷ་ཡག་དར་དཀར་གྱི། ཡ་གླིང་ཆེན་ཐར་པའི་བསོད་ནམས་གཉིས། མི་བའི་རིན་ཆེན་དར་རྒྱས་གསུམ་ཡ། འབྲི་ཡོ་དགོང་དྲོ་བྱུང་བས་ན་གོ། སྟོད་གླིང་སྨད་གླིང་བར་གླིང་གསུམ། ཡ་གླིང་ཁག་གསུམ་གྱི་འགོ་འཛིན་ཏེ། གསེར་པའི་ཉི་འབུམ་དར་ཡག་གི་ཡ། དབོན་པོའི་ཨ་ནུ་དཔའ་སེང་གཉིས་གོ། མི་ཤོང་རིན་ཆེན་དར་ལོ་གསུམ། ཡ་རྒྱལ་སྲས་རྣམ་པ་གསུམ་ལ་དཔོན་ནི་རིམ་པ་གཉིས་པ་ཡིན་ཡ། ཤ་ལོ་སྟོན་པ་རྒྱལ་མཚན་གཅིག་གོ། འདན་མ་གུ་རུ་རྒྱལ་མཚན་གཉིས། ཡ་མི་ཆེན་ལྷུན་གྲུབ་ཤཱན་ཐུབ་ཀྱི། སྟོང་དཔོན་ཡ་མ་སོ་ཁྲ་ཆོས་ཡ། སྟོང་དཔོན་ཁྲ་རྩི་ཤམ་ཐུབ་གཅིག་གོ། དེ་མིན་དཔའ་ཐུལ་གཉིས་པ་རྣམས། ཡ་སྔ་བཞིན་རང་རང་གདན་ཐོབ་སོང་། རེ་རེ་བཞིན་དུ་བཤད་མ་དགོས་ཡ། བཀའ་ཡིག་མང་ལ་བཀྲམ་པའི་ཆོས་གོ། དགའ་སྐྱིད་སྟོན་མོ་བྱེད་ཉིན་མོ། ཡ་གཏམ་མང་པོ་བཤད་ན་ས་ལམ་བཀག་སེ་མ་བཟོད་དགའ་དོན་ཞིག་དོན་མེད་ཡ། ཀླུ་འཁྲུལ་པ་སོང་ན་མཐོལ་ལོ་བཤགས་གོ། ངང་ཆ་བ་བྱུང་ན་བཟོད་པར་གསོལ། ཡ་གླིང་ལྷ་སྡེའི་ཐུགས་ལ་དེ་ལྟར་ཞོག་གླིང་ལྷ་སྡེའི་ཐུགས་ལ་དེ་ལྟར་ཞོག་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཅེས་གླུ་དེ་ལྟར་བླངས་རྗེས་གསར་དུ་བསྐོ་གཞག་བྱུང་བ་རྣམས་དང་དཔོན་གནས་འཕར་མཁན་བཅས་ལ་སྔ་སྲོལ་ལྟར་དུ་རྟེན་འབྲེལ་འཕྲིན་སྟོན་འགོ་འཛུགས་བྱས། ཐོག་མར་དོ་བདག་སོ་སོ་ནས་རང་ཉིད་ཁྲ་མོ་གླིང་གི་བློན་འབངས་སུ་ཁས་བླངས་པའི་དོན་གྱིས། རྒྱལ་པོ་མཆེད་གསུམ་ལ་མཇལ་ཁ་གུས་འདུད་ཞུས་པ་དང་གླིང་གི་རྟེན་དུང་དར་ཁྲ་ཞུགས་མིན་འདོད་ན་རྒྱལ་ལ་བློ་མི་ལོག་པ་དང་འབངས་ལ་ཉེ་རིང་མི་བྱེད་པ། དགྲ་ལ་འཇིགས་ཞུམ་མི་བྱེད་པ་བཅས་ཀྱི་མནའ་ཕྱིར་དམ་བཅའ་བཞག་དེ་རྗེས་རང་ལས་རིམ་པ་མཐོ་བའི་དཔོན་རིགས་རྣམས་ལ་མཇལ་དར་ཕུལ་རྗེས་རང་རང་གང་ལ་དབང་བའི་ཁྲི་ལ་འཁོད་པ་དང་བསྟུན། གླིང་གི་སྤྱི་གཉེར་དང་། གླིང་ཚོ་དྲུག་གི་སྐུ་ཚབ་རྣམ་པས་ཁོང་རྣམས་ལ་མཇལ་དར་སྒྲོན། དེ་རྗེས་དཔའ་ཐུལ་དཔོན་རིགས་ཕན་ཚུན་མཇལ་དར་ཕུལ་རེས་བྱས། ལྷག་པར་རང་རང་ཕྱོགས་ཀྱི་མི་རྣམས་ཀྱིས་རྟེན་འབྲེལ་མཚོན་པའི་ཁ་དར་འབུལ་བ་དང་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་མཁན་གྲོང་མིའི་ཚོགས་འདུ་བ་ལྟར་དུ་གྱུར། འགའ་རེ་ནི་ལྷག་བསམ་རྣམ་དག་ཡིན་སྲིད་ལ་འགའ་རེ་ནི་ངོ་དགའ་སྤྲེལ་ལད་ཀྱང་ཡིན་མོད། གང་ལྟར་འཇའ་མི་ཁ་བ་འབབ་འབབ་དང་མཇལ་དར་བུ་ཡུག་འཚུབ་འཚུབ་ཀྱིས་དུས་ཀྱི་ཐུན་མཚམས་དཀྱིལ་ཙམ་རིང་སྐྱ་མ་འཇགས། ད་ཐེངས་འགྲན་རྒྱུག་ཆེན་མོ་ནས་འདེམས་ཐོན་དཔའ་ཐུལ་20གི་ཐོག་སྲིད་བློན་དང་ཁྲོ་ཐུང་སྤྱི་དཔོན་བཅས་གླིང་གི་རྒྱལ་པོ་མཆེད་གསུམ་དང་ཁྲིམས་དཔོན་ཟུར་པ་རྣམས་ནས་ནམ་ཚོད་བར་དུ་འཕོ་འགྱུར་གཏོང་སྲོལ་མེད་པ་བཅས་བསྡོམས་པས་30བྱུང་བ་ལ་གླིང་གི་དཔའ་ཐུལ་30ཞེས་གྲངས་བཅད་གཏན་འབེབས་བྱས། འདེམས་ཐོན་24ལས་ཁྲ་གླག་ཤོང་གསུམ་གཙོས་མི་དྲུག་གསར་བསྐོ་བྱུང་བ་ལས་ལྷག་མ་རྣམས་ནི་སྔར་ནས་དཔའ་ཐུལ་ཡིན་པས་ཁྱད་པར་ཆེན་པོ་བྱུང་མེད། འཕོ་འགྱུར་ཆེ་ཤོས་ཤིག་ནི་གླིང་སྟོད་གླིང་སྨད་གླིང་བར་གླིང་གསུམ་གྱི་འགོ་དཔོན་གསུམ་པོ་དུས་གཅིག་ཏུ་འཕོ་འགྱུར་སོང་བ་ནི་མཐོང་དཀོན་པ་ཞིག་ཡིན། དེ་གསུམ་ནི་གླིང་གི་དཔོན་གནས་རིམ་པ་གཉིས་པ་ཡིན་ཡང་རང་ཁོངས་ཀྱི་མི་ཚོས་དཔོན་ལ་རྒྱལ་པོ་དང་སྲས་ལ་རྒྱལ་སྲས་ཞེས་འབོད་སྲོལ་ཡོད། ད་དུང་གདུང་རྒྱུད་འཛིན་པའི་དཔོན་རིགས་ཡིན་པས་མི་སུ་ཡིན་གྱིས་འགོ་དཔོན་བྱེད་མི་ཆོག་ལ། ལྷག་པར་དེ་གསུམ་གྱི་དཔོན་པོ་འཕོ་འགྱུར་ཐད་གླིང་སྤྱི་པར་འགན་ཁུར་གང་ཡང་མེད། འོན་ཀྱང་ད་ལན་དུས་བབ་ལ་གཞིགས་ནས་གཞན་གྱིས་དོ་སྣང་བྱེད་ཆེད་དང་གཟི་བརྗིད་དང་སྐད་གྲགས་ཆེ་རུ་ཡོང་ཆེད་ཡབ་རྒྱལ་པོ་གསུམ་པོ་བགྲེས་ཡོལ་གནང་སྟེ་སྲས་རྣམས་ལས་སྔར་ནས་གཏན་འཁེལ་ཟིན་པའི་རྒྱལ་སྲས་གསུམ་པོ་འགོ་དཔོན་ལ་བསྐོ་གཞག་གིས་རྟེན་འབྲེལ་མཉམ་དུ་བྱས། སྟོད་སྨད་བར་གསུམ་གྱི་འགོ་དཔོན་འགྱུར་བ་ཐེབས་པ་ལྟར་དུ་ཆེ་འབྲིང་ཆུང་གསུམ་གྱི་འགོ་དཔོན་ལའང་འགྱུར་བ་ཕྲན་བུ་བྱུང་། ཐོག་མར་ཁྲོ་ཐུང་དང་སྤྱི་དཔོན་གཉིས་པོ་ཆེ་རྒྱུད་དང་ཆུང་རྒྱུད་ཀྱི་འགོ་དཔོན་ཡིན་ཡང་སྤྱི་དཔོན་ནི་སྤྱི་དོན་ཁོ་ནར་བྲེལ་བས་དམ་ཕན་ལ་ཆུང་རྒྱུད་ཀྱི་སྡེ་འགོ་འཚོ་རུ་བཅུག་པ་ལ། ཁྲོ་ཐུང་གི་བསམ་པར། དེ་ནི་ཆུང་རྒྱུད་ཕྱོགས་ཀྱི་རིམ་པ་གཉིས་པའི་དཔོན་རིགས་ཀྱིས་མང་དུ་གཏོང་ཆེད་ཡིན་པར་སྙམ་སྟེ་ཁྲོ་ཐུང་རང་ཉིད་ཀྱང་སྤྱི་དོན་ལ་བྲེལ་བས་མི་ལྕོགས་པར་བསྙད་ནས་གཟིམ་དཔོན་ཆེ་རྒྱུད་སྟག་རོང་གི་འགོ་དཔོན་ལ་བསྐོས། དེ་ནི་ལོ་ཤས་སྔོན་གྱི་གནས་ཚུལ་ཞིག་ཡིན་ལ། དེ་ནས་བཟུང་གཟིམ་དཔོན་དང་དམ་ཕན་གཉིས་ལ་གླིང་ཚོ་དྲུག་གི་འགོ་དཔོན་གཞན་དང་གཅིག་མཚུངས་རིམ་པ་གཉིས་པའི་གདན་ཐོབ་སྤྲད་དགོས་མིན་རྩོད་གླེང་ཐེངས་འགའ་བྱུང་བ་ལྟར་དུ་ད་ཆ་དངོས་སུ་གཏན་འཁེལ་བྱས། འབྲིང་རྒྱུད་ཀྱི་འགོ་དཔོན་ནི་གཡུལ་རྒྱལ་གྱི་བུ་ཆེ་བ་སྟག་ལྷ་རྒྱལ་ཡིན་ལ། འགའ་རེས་གཟིག་རོང་སྟག་ལྷ་རྒྱལ་ཡང་ཟེར་ཏེ་དཔོན་གནས་བཟུང་ནས་ལོ་མང་སོང་ཡང་རང་འཇགས་སྡོད་རྒྱུ་བྱས། འཕོ་འགྱུར་ཆེས་ཆེ་བ་ཞིག་བྱུང་བ་ནི་ད་ཕན་ཁྲ་མོ་གླིང་གི་མཐོ་རྒྱལ་པོ་ནས་བཟུང་དཔའ་ཐུལ་དཔོན་རིགས་རིམ་པ་བརྒྱད་པ་ཡན་ཆད་ཡོངས་རྫོགས་ཆོས་འཕེལ་ནག་པོའི་གདུང་རྒྱུད་ཁོ་ནས་བྱས་པ་ཡིན་ཡང་། ཐེངས་འདིར་རུས་རྒྱུད་མི་གཅིག་པའི་སྒ་འབྲུ་འདན་གསུམ་གྱི་མི་མང་པོ་ཞིག་དཔའ་ཐུལ་གྱི་གྲས་སུ་བཞག་པ་མ་ཟད། འགའ་ཞིག་ལ་ཆེས་གོ་གནས་མཐོ་བའི་རིམ་བཞིན་དཔོན་པོར་བསྐོ་གཞག་བྱས་ཡོད་པ་དེ་རེད། ཐོག་མར་བློ་ཡུལ་དུ་མ་ཤོང་པར་ངོ་རྒོལ་དགག་བྱ་བྱེད་མཁན་འགའ་རེ་བྱུང་ཡང་། སྐྱེས་ཕོ་རབ་ཀྱི་ཁོག་པ་མདའ་ཤོང་མདུང་ཤོང་ཞེས་པ་ལྟར་དུ། མགྱོགས་པོར་དགེ་མཚན་གྱི་ཕྱོགས་ནས་ལྟ་ཐུབ་པ་བྱུང་། དཀྱུས་ནས་བཤད་ན་མཛད་སྒོ་གཙོ་སྐྱོང་བའི་མཛད་རིམ་དྲུག་པ། གསར་དུ་བསྐོ་གཞག་བྱུང་བའི་དཔའ་ཐུལ་དཔོན་རིགས་སུ་ཞིག་གིས་སྐད་ཆ་བཤད་འདོད་ཡོད་ཚེ་གོ་སྐབས་འབུལ་རྒྱུ། ཞེས་བརྗོད་ཀྱང་གསར་བསྐོས་དཔའ་ཐུལ་རྣམས་ཀྱིས་དམིགས་བསལ་གཏམ་བཤད་བྱེད་རྒྱུའི་གྲ་སྒྲིག་གང་ཡང་བྱེད་ལོང་བྱུང་མེད་པ་དང་། མི་གསར་གཏམ་བཤད་སྔ་ན་ཕོ་ཚོད་འཆོར། ཨོ་ཡོ་ཟུག་སྐད་སྔ་ན་བརྡ་མདོག་སྟོན་ཞེས་པའི་དཔེ་ལྟར་འགྱུར་ལྡོག་གྱིས་ཚང་མ་ལ་ཐུགས་རྗེ་ཆེ་དང་། ཚང་མས་ཕྱར་གྲུ་མཉམ་འདེགས་དང་མ་ཤེས་བཀའ་སློབ་གནང་རོགས་ཞེས་པ་ཙམ་ལས་གཏམ་བཤད་མ་བྱས། སླར་ཡང་གཙོ་སྐྱོང་པས། མཛད་རིམ་བདུན་པ། གླིང་སྤྱི་སྒྲུང་འདན་མ་ཡིག་མཁན་ནས་ཐུགས་རྗེ་ཆེ་ཞུའི་གཏམ་བཤད་བྱེད་རྒྱུ་དང་། དེ་རྗེས་མཛད་རིམ་བརྒྱད་པ། གླུ་མ་གར་མཁན་རྣམས་ཀྱིས་གཞས་སྣ་འཁྲབ་སྟོན་དང་རྟ་རྒྱུག་མདའ་འཕེན་བཟའ་བཏུང་གི་སྟོན་མོ་ཉིན་བདུན་རིང་བྱེད་རྒྱུ། ཞེས་བརྗོད་པ་ལྟར་གླིང་སྤྱི་སྒྲུང་འདན་མ་ཡིག་མཁན་ནས་གླིང་གི་རྒྱལ་པོ་མཆེད་གསུམ་ནས་འགྲན་རྒྱུག་གོ་སྒྲིག་བྱེད་མཁན། འགྲན་རྒྱུག་ནང་ཞུགས་མཁན། ད་བར་གླིང་དཀར་པོའི་དོན་དུ་སྐུ་ལས་བསྐྱོན་པའི་རྒན་རབས་རྣམ་པ། མཛད་སྒོའི་སྐབས་ཀྱི་ཇ་མ་ཐབ་གཡོག་ཡན་ཆད་ལ་ཐུགས་རྗེ་ཆེ་ཞུའི་གཏམ་བཤད་བྱས་ཤིང་། དཔའ་རྟུལ་རྒན་རབས་འགའ་རེས་ཀྱང་བཀྲ་ཤིས་སྨོན་ལམ་དང་འབྲེལ་བའི་གླུ་འགའ་རེ་བླངས་ཀྱང་། མི་ཚོགས་ཟིང་ཟིང་འུར་འུར་གྱུར་པའི་སྐབས་དང་འཁེལ་བས་དེ་ཙམ་ཉན་མཁན་མ་བྱུང་། གླིང་ཚོ་དྲུག་ལྷ་སྡེ་དཀར་པོས་ཉིན་བདུན་རིང་དགའ་སྟོན་རྟེན་འབྲེལ་སྔ་ན་མ་གྲགས་པ་བྱས་པ་དང་། དགའ་སྟོན་གྱི་ལོངས་སྤྱོད་གྱ་ནོམ་པ་དང་འཕོ་འགྱུར་གྱི་རྣམ་པ་གསར་པ་དེས་མང་པོ་ཞིག་དགའ་མགུ་ཡི་རངས་སུ་གྱུར། དཔའ་རྟུལ་འགོ་དཔོན་གསར་པ་རྣམས་དང་འབྲེལ་ཡོད་སྡེ་ཤོག་སོ་སོའི་དཔོན་རིགས་རྣམས་ལ་མཚོན་ན། ཟླ་བ་གཅིག་ཙམ་རིང་དྲན་ཚོར་ངང་ལྷིང་མ་འཇགས་པར་གནས། ཕྱོགས་གཞན་ཞིག་ནས་བཤད་ན། ཕྱོགས་བཞི་མཚམས་བརྒྱད་ནས་དཔའ་བོ་མང་པོ་ཞིག་དང་སྡེ་ཤོག་མང་པོ་ཞིག་ཤར་ཁྲ་མོ་གླིང་ལ་ཡོང་ནས་རྒྱལ་ཁབ་སྟོབས་ལྡན་ཞིག་གསར་འཛུགས་བྱས་པའི་སྐད་གྲགས་གང་སར་ཁྱབ། སྨད་མདོ་ཁམས་སྒང་དྲུག་ལྟ་བཞག་སྟོད་ཞང་ཞུང་ཁྲི་སྡེ་སྟོད་སྨད་དང་བར་དབུས་གཙང་རུ་བཞི། རྒྱ་དཀར་ནག་ཧོར་བདུད་མོན་འཇང་ལ་སོགས་པའི་རྣ་བར་འབྲུག་སྒྲ་ལྟར་ལྡིར་བས་ལ་ལ་བཟང་པོའི་ལས་ལ། བྱ་ཁྱུང་གི་དཔེ་ལྟར་ཡང་རེ་བཀྲ་ཤིས་པའི་བྱ་བ་ཞིག་ཏུ་ངོས་འཛིན་བྱེད་པ་དང་། མ་འོངས་པར་རང་གི་འགྱིང་བར་ཡོད་མདོག་གི་སྤྲོ་སྣང་བྱེད་མཁན་ཡང་འགའ་རེ་བྱུང་། ལ་ལས་ནི་ལམ་སྟོན་ཞིག་ཏུ་བརྩིས་ནས་བསླབ་བྱ་ལེན་པར་བྲེལ་ཞིང་། འགའ་ཞིག་ནི་རྒྱུ་མཚན་ངེས་ཅན་མེད་པ་ལ། སྦྲུལ་ལ་ཚེར་ལྕག་བརྒྱབ་པ་ལྟར་དུ་ཕྲག་དོག་དང་ཞེ་སྡང་གི་ཁོང་ཁྲོ་རབ་ཏུ་འབར་བཞིན་གནས། གལ་འགངས་ཆེ་བའི་མཛད་སྒོ་འདི་ཡི་སྔོན་རྗེས་སུ་ཡོངས་གྲགས་དང་ཡོངས་གྲགས་མ་ཡིན་པའི་གནས་ཚུལ་ཁ་ཤས་བྱུང་། དང་པོ། ཕུ་ནུ་ནང་ཁུལ་དུ་རྩོད་གླེང་ཆེན་པོ་ཞིག་བྱུང་བ་ནི། ལོ་ཤས་སྔོན་རྨ་ཡུལ་དུ་སྦྱོང་འབུལ་གཏོང་བའི་འགོ་ཚ་ཇོ་རུ་མཉམ་ཞུགས་ཆོག་མིན་གྱི་སྐོར་དེ་རེད། ཇོ་རུ་ལ་མཚོན་ན་ད་ཐེངས་འགྲན་རྒྱུག་ཆེན་མོའི་ནང་དུ་ཞུགས་རྒྱུའི་རེ་བ་ཞིག་མེད་ནའང་། སྤྱིར་བཀྲ་ཤིས་པའི་མཛད་སྒོ་དང་རྒྱལ་པོ་དང་རྒྱལ་སྲས་གསེར་ཁྲི་མངའ་གསོལ་གྱི་སྐབས། ཡང་ན་སྲིད་འགྱུར་ཆེན་པོ་བྱུང་སྐབས་སོགས་སུ་ཉེས་ཅན་བཙོན་གྲོལ་གཏོང་བའི་ལུགས་སྲོལ་ཞིག་ཡོད་པ་ལྟར་དུ། སྲིད་བློན་གྱིས་གོ་སྐབས་འདི་ཟིན་ནས་མགོ་མོ་མ་བུ་གཉིས་པོ་ཕྱིར་ལོག་ཆོག་པ་ཞིག་ཡོང་རེས་དོན་དེ་སྤྱི་དཔོན་ལ་བཤད། སྤྱི་དཔོན་གྱིས་ཟེར་ན་དོན་དེ་ཁྲོ་ཐུང་གི་ཁས་ལེན་ཁག་པོ་ཡིན་པ་དང་། ཨུ་ཚུགས་མཐའ་བཤེར་བྱས་ཚེ་ད་ལན་དཔའ་ཐུལ་དང་དཔོན་མགོ་བཅོས་སྒྲིག་གི་ལས་དོན་ལ་འགོག་རྐྱེན་འཕྲད་སྲིད་པས་གནས་སྐབས་ངང་སྒུག་དགོས་ལུགས་གསལ་བཤད་བྱས། འོན་ཀྱང་སྲིད་བློན་གྱིས་ཨུ་ཚུགས་མཐའ་བཤེར་བྱས་པ་ལས་མཐར་གླིང་ཚོ་དྲུག་གི་དཔོན་མགོ་ནང་ཁུལ་ཚོགས་ནས་གྲོས་མོལ་ཐེངས་འགའ་བྱེད་དགོས་བྱུང་། ཁྲོ་ཐུང་ཕྱོགས་གཏོགས་ཚོས་མཐའ་གཅིག་ཏུ་དགག་བྱ་བྱས་པ་དང་། སྲིད་བློན་གྱིས་དེ་ལྟར་ཁས་མ་བླངས་ན་དཔའ་ཐུལ་དང་དཔོན་གནས་བཅོས་སྒྲིག་གི་ལས་དོན་གང་ལའང་མཉམ་ཞུགས་བྱེད་རྒྱུ་མིན་ཞེས་ཆ་རྐྱེན་བཏོན་པ་ལས། དེའི་བར་ན་སྤྱི་དཔོན་ལ་མཛད་དཀའ་མང་པོ་ཞིག་འཕྲད། སྲིད་བློན་གྱིས་ཟེར་ན། གནད་དོན་འདི་ནི་ཕ་བུའི་བརྩེ་དུང་ཙམ་མ་ཡིན་པར་ཇོ་རུ་སྐུ་འཁྲུངས་སྐབས་ས་གཞི་ཆེན་པོ་འདི་འགུལ་བ་དང་རབ་ཏུ་འགུལ་བ། ཤིན་ཏུ་འགུལ་བ། ཤིན་ཏུ་རབ་ཏུ་འགུལ་བ། དེ་བཞིན་གཡོ་བ་བཞི། འུར་བ་བཞི། མཁྱེན་པ་བཞི་སྟེ་ཆོ་འཕྲུལ་གྱི་ལྟས་ཆེན་པོ་16་དང་། ནམ་མཁའ་ན་རྒྱུན་ལྡན་ལས་ལྷག་པའི་འོད་གསལ་ལ་དྭངས་བ་བྱུང་བ་དང་། བར་སྣང་ལས་སྙན་པའི་སྒྲ་ཡུན་རིང་གྲགས་པ་སྟེ་ངོ་མཚར་གྱི་ལྟས་ཆེན་པོ་18་དང་བཅས་སྐུ་འཁྲུངས་པ་ཚང་མས་མཁྱེན་གསལ་ལ། དེ་ནི་སྟོབས་ཀྱི་འཁོར་ལོས་སྒྱུར་རྒྱལ་རྣམས་དང་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་ཡོངས་སུ་མཐུན་པས། འགྲོ་བ་སྤྱི་དང་བྱེ་བྲག་གླིང་དཀར་པོ་ལ་ཕན་ཐོགས་པ་ཞིག་ཡིན་ངེས་ཀྱང་། ཁྱེད་ཚོས་ང་སྲིད་བློན་གྱི་བུ་ཡིན་སྟབས་མ་དགའ་ཕྲག་དོག་བྱས་པ་རེད་ཅེས་བཤད། ཁྲོ་ཐུང་གིས་ཕུགས་ཀྱི་བསམ་དོན་གང་ཡིན་ལ་མ་ལྟོས་པར་ཇོ་རུ་འདི་སྨུག་པོ་གདོང་གི་རིགས་རྒྱུད་ཡིན་མིན་དོགས་གནས་ཡོད་ལུགས་དང་། སྐྱེ་བའི་སྐབས་ཀྱང་ས་གས་པ་དང་ཐན་འཚུབ་ལངས་བ། ཁྱི་ངུ་བ། ཝ་དང་ཁྭ་ཏས་སྐད་འབྱིན་པ་སོགས་ལྟས་ངན་པ་18་བྱུང་བ། སྐྱེས་མ་ཐག་ནས་མི་ཤི་བ་དང་ནོར་བརླག་པ་སོགས་གླིང་ལ་བཀྲ་མ་ཤིས་པ་སྣ་ཚོགས་བྱུང་བ། སྦྱོང་འབུལ་གཏོང་བའི་ལོ་དུས་རྗེས་སྐྱེས་མ་ཚང་སྔོན་ནས་སླར་ལོག་ན་གླིང་གི་ཁྲིམས་སྲོལ་རུལ་འགྲོ་ལུགས་བཤད་དེ། གནད་དོན་གཙོ་བོ་གླིང་ཤོག་ཁག་བཞི་ཡི་ཐོག་ནས་དགག་བྱ་བྱས། སྲིད་བློན་གྱིས་ཟེར་ན་ལར་ནས་ཇོ་རུས་མི་བསད་པ་དང་ཕྱུགས་བརྐུས་པའི་ཉེས་ཆད་དུ་ལོ་9་སྦྱོང་འབུལ་གཏོང་བ་དེ་ཡང་དྲང་བདེན་ཞིག་བྱུང་མེད་པ་དང་། སྔར་ཡིན་ན་ཆོས་འཕེལ་ནག་པོའི་གདུང་རྒྱུད་ཀྱི་ཕུ་ནུ་རྣམས་མ་གཏོགས་གླིང་གི་དཔའ་ཐུལ་དང་དཔོན་གནས་གང་ཡང་ཐོབ་ཀྱི་མེད་པར་བརྟེན། ཇོ་རུ་འདི་ངོས་ཀྱི་བུ་མ་ཡིན་པའི་གླིང་ཤོག་འདི་ཆེད་དུ་བཟོས་པ་དང་། དེ་ནི་ནམ་ཡང་བཟོད་སྒོམ་བྱེད་མི་ཐུབ་པ་ཞིག་རེད་ཅེས་རྩོད་གླེང་དྲག་པོ་བྱས། མདོར་ན་སྤྱི་དཔོན་གྱིས་ཟུར་དུ་སྲིད་བློན་དང་ཐུག་ནས་ལོ་3་གྱི་ནང་ཚུད་དུ་ཇོ་རུ་གླིང་ལ་གདན་འདྲེན་ཞུ་ཐུབ་པ་མ་ཟད། མ་མཐར་རྒྱལ་སྲས་ཀྱི་གོ་གནས་ཐོག་རིམ་པ་གསུམ་པའི་དཔོན་གནས་ཤིག་ཐོབ་པ་བྱེད་རྒྱུའི་ཁས་ལེན་བྱས་པ་དང་། སྤྱི་དཔོན་གྱི་ཕྱོགས་སུ་གཏོགས་པ་རྣམས་ཀྱིས་ཐབས་བརྒྱ་ཇུས་སྟོང་གི་ཁ་ཏ་བསླབ་བྱ་ཡང་ཡང་བྱས་མཐར་སྲིད་བློན་གྱིས་ཉན་ཙམ་བྱུང་། ཡོངས་གྲགས་དང་ཛ་དྲག་གི་གནས་ཚུལ་ཚབས་ཆེན་ཞིག་བྱུང་བ་ནི། མཛད་སྒོ་དེ་ཚར་ལ་མ་ཚར་ལ་གྱི་སྐབས་སུ་བང་ཆེན་གཅིག་རྗེས་གཉིས་མཐུད་དུ་འབྱོར་ནས་ས་ཁུལ་མང་པོ་ཞིག་ལ་རླུང་གི་ཚུར་རྒོལ་བྱུང་ལུགས་སྙན་སེང་ཞུས། དེ་ཡང་གླིང་དེ་རྒྱལ་ཁབ་ཅིག་ཏུ་ཁྱབ་བསྒྲགས་བྱས་པ་དང་། མཐའ་འཁོར་གྱི་རྒྱལ་ཕྲན་སྡེ་ཤོག་མང་པོ་ཞིག་གླིང་ལ་མགོ་འཛུལ་བར་ཐོས་རྗེས། གླིང་གི་རྒྱལ་བློན་རྣམས་ནས་ཛ་དྲག་གི་འདུ་ར་ཚོགས་ནས་ཅི་དགའ་གང་ལེགས་ཀྱི་གྲོས་བྱས། གླིང་གི་བྱེད་སྟངས་གང་ལ་བལྟས་ཀྱང་གླིང་དང་མཉམ་ལས་བྱེད་རྒྱུ་མིན་པར་ཤེས་ནས་ཁོང་ཁྲོ་རབ་ཏུ་ལངས་པ་དང་། དགའ་འགྲོ་འདན་སོང་སོགས་ཉེ་འཁོར་གྱི་རྒྱལ་ཕྲན་དང་སྡེ་པ་ཁག་གི་བྱེད་སྟངས་ལ་དེ་ལས་ཀྱང་ཁོང་ཁྲོ་ཆེ་བ་ལངས། སྦས་ཁོ་བཞེར་དང་ཡང་གྲོས་མོལ་བྱས་མཐར་གླིང་ལ་མགོ་འཛུལ་མ་ཟིན་པའི་ས་མཚམས་ཀྱི་སྡེ་ཤོག་རྣམས་འཕྲལ་དུ་སྟངས་འཛིན་བྱེད་རྒྱུ་དང་། ཁ་ལ་མི་ཉན་པ་དང་བཀའ་བཀོད་བྱེད་རིགས་བྱུང་ཚེ་སེམས་ཐག་ཆོད་པོས་དྲག་གནོན་མཐའ་གཅིག་ཏུ་བྱེད་རྒྱུ། གླིང་ལ་མགོ་འཛུལ་ཟིན་པའི་ཡུལ་སྡེ་རྣམས་ལ་དམག་དྲངས་ནས་རྒྱུ་ནོར་གང་ཐུབ་འཕྲོག་ཁྱེར་བྱེད་རྒྱུ། དགོས་གལ་བྱུང་ཚེ་དབུ་རུ་ནས་དམག་སྣོན་འབུལ་རྒྱུ། གླིང་གི་བུ་ཆེ་བ་སྤར་སྟག་ལྷ་གཟིགས་ཀྱིས་དམག་གི་སྤྱི་ཁྱབ་ཀྱི་འགན་འཁུར་རྒྱུ། དགའ་འགྲོ་འདན་སོང་སོགས་ཀྱི་འགོ་དཔོན་རྣམས་གླིང་ལ་ཕྱི་ནས་རང་ཡུལ་དུ་བསྡད་མེད་པའི་སྐབས་དང་བསྟུན་གླིང་གི་དམག་དཔུང་ཁག་གསུམ་དུ་བགོས་ནས་ཕྱོགས་སོ་སོ་ནས་གློ་བུར་དུ་འཇབ་རྒོལ་བྱེད་རྒྱུ་བཅས་ཀྱི་ཐག་བཅད། འཕྲལ་མ་ཉིད་དུ་གླིང་རྗེ་སྟོང་སྲས་ཀྱིས་དམག་ཤོག་གཅིག་ཁྲིད་ནས་དགའ་འདན་ཕྱི་སོང་ལ་ཕར་རྒོལ་བྱས་ཏེ་མཁར་མང་པོ་ཕབ། ཕྱུ་ར་མི་དྲུག་བསད། དགའ་འགྲོ་གཉིས་ནས་ཕྱུགས་ཟོག་ཁྲི་ཕྲག་དང་འདན་ཡུལ་ནས་ནས་ཀྱི་བང་མཛོད་18་བཅོམ། ད་དུང་འདན་ཁ་ར་རྒྱལ་པོའི་བླ་གཡུ་ག་ལྗོང་ཟེར་བ་སྐད་གྲགས་ཅན་དེའང་འཕྲོག། སེང་བཟང་རྫོང་དམག་གིས་བཙན་བཟུང་བྱས་ནས་ཡུལ་མི་རྣམས་བྲན་དུ་བཀོལ། གླིང་སྲས་རྒོད་ལྡིང་གིས་དམག་ཤོག་གཅིག་ཁྲིད་ནས་རོང་པོ་ལ་འཇབ་རྒོལ་བྱས། རོང་པོའི་བློན་ཆེན་དབང་ལྡན་གྱིས་འཛིང་ཀྱང་མ་བསྟན་པར་དབང་ལྡན་བསད། རོང་མཁར་བང་རིམ་གསུམ་བརྩིགས་ཏེ་ཕབ། རོང་གི་བླ་གཡུ་དང་རལ་གྲི་སེར་ཆེན་ཟེར་བའི་ནང་རྟེན་སྐད་གྲགས་ཅན་དེ་འཕྲོག། དཀར་ཆུ་དང་ནག་ཆུ་རི་ལུང་གང་བ་དེ་ཇག་འདེད་བྱས། མགོ་འདོགས་དགོས་པའི་བླང་བྱ་དང་ལེན་མ་བྱས་པ་ལས་གླིང་གི་དམག་དཔོན་ཆེན་པོ་གླིང་རྗེ་ཁྲི་གསུམ་གྱིས་འབལ་རྒྱ་རི་ཐོག་ལ་དམག་དྲངས་ཏེ་ངམ་གྱི་ཆུ་མཁར་དེ་ཕབ། འབལ་རྒོད་300་ཙམ་གྱི་མིག་ཕྱུང་ཁ་བྲལ། འབལ་ཁྲབ་གསེར་གཞོང་ཟེར་བའི་ཁྲབ་སྐད་གྲགས་ཅན་དེ་འཕྲོག། མཛོ་མཛོ་མོ་དང་ར་ལུག་ཁྲི་ཕྲག་མང་པོ་ཆུ་འདེད་བྱས། གླིང་རྗེ་བཙན་ཐོན་གྱིས་ཤར་གྱི་བྲག་ཕུག་གཉིས་ལ་དམག་དྲངས་ཏེ། བྲག་མི་སྤུན་བཞི་བཟུང་ནས་མི་རྟ་ཉར། སྤུ་རུ་མི་དྲུག་བསད། རྟ་ཁྲ་ཆུ་དང་དྲེལ་སྨུག་ཆུ་མང་པོ་ཇག་འདེད་བྱས། དེ་ལྟ་བུ་དུས་ཡུན་ཐུང་ངུ་ཞིག་གི་ནང་དུ་ས་ཁུལ་མང་པོ་དུས་གཅིག་ཏུ་གཏོར་བཅོམ་ཚབས་ཆེན་ཐེབས་ནས་མི་རྣམས་ཧང་སང་དགོས་པ་ཞིག་ཏུ་གྱུར། གླིང་གི་དཔའ་ཐུལ་དང་དཔོན་མགོ་རྣམས་ཛ་དྲག་གི་འདུ་ར་ཚོགས་ནས་ཅི་དགའ་གང་ལེགས་ཀྱི་གྲོས་བྱེད་སྐབས་མང་པོ་ཞིག་གིས་རྒྱུ་ཤོར་ལ་རྩ་རག་དང་ཤ་ཤོར་གྱི་ཤ་ལན་འཕྲལ་མར་ལེན་དགོས་པའི་འདོད་ཚུལ་འཛིན། འབལ་བྲག་སྤུ་གསུམ་པོ་ཐད་ཀར་གླིང་གི་ཆ་ཤས་མིན་ན་ཡང་ད་ལམ་བསམ་ཕྱོགས་དང་བྱེད་ཕྱོགས་གཅིག་པ་གྱུར་ཡོད་པས་ཆུ་ལ་ཞུགས་ན་ཉ་ལ་གནོད་པའི་དཔེ་ལྟར་དུ་གྱུར་པ་དང་། ལྷག་པར་དགའ་འགྲོ་འདན་གསུམ་པོ་གླིང་དང་མནའ་འབྲེལ་གྱི་ཁྱུ་གཅིག་ཏུ་བྱས་མ་ཐག་ཏུ་ཡིན་པས་དེ་གསུམ་ལ་དགྲ་བྱུང་སྐབས་མཉམ་རུབ་མ་བྱས་ན་ཁྱུ་གཅིག་ཏུ་བྱས་པ་དོན་མེད་རེད་ཅེས་དཔའ་རྟིང་མ་ལེན་འདོད་དང་གྲི་ངར་མ་གཡུག་འདོད་ཀྱི་དཔུང་པའི་ཤ་རྒོད་འཕག་བཞིན་པའི་རྒྱ་ཚ་དང་གཉའ་ཚ་སོགས་དཔའ་ཐུལ་ཁག་ཅིག་ངར་ངར་ཤོར་ཤོར་བྱས། དཔའ་ཐུལ་རྒན་རབས་འགའ་རེ་འགྱངས་ཙམ་བྱས་ན་སྙམ་པ་བྱུང་ཡང་གླིང་སྡེ་རྙིང་པ་སུ་ལའང་གནོད་པ་ཐེབས་མེད་པའི་གཏམ་དེ་བཤད་ན་དགའ་འགྲོ་འདན་གསུམ་གྱི་ཐུགས་ལ་ཕོག་དོགས་ཀྱིས་ཅི་ཡང་མ་བཤད་པའི་སྐབས་དེར། སྤྱི་དཔོན་རོང་ཚ་ཁྲ་རྒན་དེས་གནས་ལུགས་བཤད་ན་སྨྲ་ཤེས་དོན་གོ་བ་ཞིག་ཡིན་ཕྱིན། ཁས་མི་ལེན་པ་ཅི་ལ་སྲིད་སྙམ་ནས་ན་རེ། ང་ཚོས་རྒྱུ་ཤོར་ལ་རྩ་རག་དང་། ཤ་ཤོར་ལ་ཤ་ལན་མ་ལོན་ནའང་འགྲིག་ཐབས་མེད་ཀྱང་འཚབ་འཚུབ་ཏུ་དམག་དྲངས་ན་སླར་ཡང་བུ་སྐྱེས་འགའ་རེ་ཤོར་སྲིད་པས་དེ་ནས་རྒྱུ་ནོར་གྱི་གསབ་ཐབས་བྲལ། ལྷག་པར་གླིང་སྤར་གྱི་སེང་གེ་ནས་བཟུང་བཞུགས་བཞིན་པའི་གླིང་བྱང་ཆུབ་འདྲེ་བཀོལ་བར་གླིང་གི་མི་རབས་མང་པོའི་བླ་མ་ནི་གླིང་ཡིན་པས། སྐོར་ལམ་གྱི་ཁྱི་ལ་རྡོ་གཞུས་ན་དགོན་བདག་བླ་མའི་ཐུགས་ལ་ཕོག་པའི་དཔེ་ལྟར་བླ་མའི་ཐུགས་དང་འགལ་ན་གླིང་ལ་ཡག་པོ་མི་ཡོང་། དེ་བས་དམག་དྲངས་མི་དགོས་པར་ཤ་ལན་ལྡབ་གཅིག་ཏུ་ལེན་ཐུབ་པའི་ཐབས་ཤེས་ཤིག་ཡོད། ཅེས་ཞིབ་ཁྲིད་ནི་ཐབས་ཇུས་ནང་འདི་འདྲ་དང་དེ་འདྲ་ཞེས་ཤོད་འགོ་བཙུགས། ཡང་སྙིང་གླིང་གིས་རླངས་ལ་ཅི་ཞིག་བྱས་ཡོད་མེད་དང་སེང་བློན་གྱིས་གླིང་གི་རྒྱལ་པོ་དགོངས་པ་ཞུས་ཤིང་། ཇོ་རུ་གླིང་གི་རྒྱལ་པོ་ཇི་ལྟར་ཆགས་པའི་སྐོར་རྣམས་ལེའུ་རྗེས་མ་རྣམས་སུ་གསལ། ལེའུ་རྗེས་མའི་ནང་དོན་མཚོན་པའི་འགོ་བརྗོད། ལེའུ་10་པ། ཨ་མྱེས་བྱང་ཆུབ་འདྲེ་བཀོལ་དེས་གླིང་བློན་གཉིས་པོ་འདུམ་འགྲིག་བྱས། སེང་བློན་གསེར་ཁྲི་ཤོར་བའི་རྗེས། ཇོ་རུ་གླིང་གི་རྒྱལ་ཁྲིར་འཁོད། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན་ལ། ད་སྔོན་ཡན་ཆད་བརྩམས་ཟིན་པའི་ཁྲ་མོ་གླིང་གི་གཏམ་རྒྱུད་ལེའུ་དགུ་པོ་དེ་འདི་ནས་མཇུག་ཡོངས་སུ་རྫོགས་པ་རེད། དེས་ན་རྣམ་པ་ཚང་མས་ལེའུ་དགུ་པ་འདི་ཡི་འཕྲོ་ཁྲ་མོ་གླིང་གི་གཏམ་རྒྱུད་འདི་འཕྲོ་སྐྱོང་ན་ལེགས་མིན་གྱི་སྐོར་ནས་སོ་སོ་ལ་དགོངས་ཚུལ་གང་དང་གང་ཡོད་པ་རྣམས་འདིའི་ཞབས་ཏུ་མཆན་མང་པོ་འབྲི་ཡོང་རོགས་གྱིས། བཀའ་དྲིན་ཆེ།